རྒྱུ་མཚན་གཅིག་ཆི་ཟེར་ན་བདེན་པ་བརྩི། བདེན་པ་བདག་འཛིན་ཡིན་མཁན་ད་ཚུལ་ཁྲིམས་རྣམ་དག་མི་སྲུང་ནི་གི་འདི་གོམས་གི་མ་འདུག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི་རེད་ཟེར། འདི་རེད་སོང་ཙི་གི་མྱི་ཟིག་གི་ཁུར་གི་བསམ་བཞིན་དུ་དགའ་བཞིན་དུ་རང་གི་དགའ་ས་བོ་ར་རང་གི་བསམ་ཚུལ་ལྟ་ཚུལ་གི་ཐོག་ནས་བསམ་ཚུལ་ལྟ་ཚུལ་གི་ཐོག་ཧ་ར་ཆི་ཟིག་དགོས་ནི་གི་བཙན་པོ་ཡིན་ནི་སོང་ནི་བཙན་གྱིས་དང་ལེན་བྱེད་པ་དེ་ད་ངོ་མཐའ་གཅིག་ནི་འདི་ནས་ངོ་རྒོལ་རྒྱག་ས་བོ་ཡིན་མ་གཏོགས་ཆོས་དང་འཇིག་རྟེན་གཉིས་བར་གཞི་རྩའི་ཆ་ནས་འབྲེལ་བ་ཁྱོན་ནས་མེད་བསྡད་པ་དེ་འདྲ་མ་རེད། ལྷག་པར་དུ་འཇིག་རྟེན་པའི་ཁྲོད་ནས་ཆོས་ལུགས་དེ་རིག་གནས་ཟིག་ཡིན་པའི་རིག་གནས་ཀྱི་ལྟ་བ་ར་རིག་གནས་ཀྱི་སྙིང་སྟོབས་དེའི་ཐོག་ནས་འཇིག་རྟེན་པ་རང་གི་ཡང་གཅིག་དེའི་ཐོག་ལ་སློབ་སྦྱོང་བྱེད་རྒྱུ་ར་ད་དང་ལེན་ཡིན་རྒྱུ་དེ་རེད་ན་དེའི་ནང་ན་ཕན་ཐོགས་པ་གི་བླང་བྱ་མེད་གི། གཏན་ནས་དེའི་ནང་ན་ཕན་ཐོགས་པ་གི་བླང་བྱ་ཡང་ཏན་ཏན་ཡོད་སྲིད་གི་རེད། ད་གཞི་རྩའི་ཆ་ནས་ད་ཆོས་ཟེར་གི་འདུག་རྒྱུ་བོ་དེ་ཆི་ཟིག་རེད་ཟེར་ན་ངས་གོང་ནས་ཞུས། ཆོས་ཟེར་རྒྱུ་བོ་དེ་བཅོས་ཟེར་ནི་ནང་དོན་རེད་ཟེར་ར་རྡོག་རྡོག་གིས་སོང་ན་སེམས་བཅོས་དགོས་ནི་ནང་དོན་རེད། སེམས་བཅོས་དེ་ནི་སེམས་གསར་བ་ཟིག་ཟེར་ར་ཡོང་དགོས་ནི་ནང་དོན་རེད། སེམས་འདི་ཆེར་བཅོས་དགོས་ནི་རེད་ཟེར་ན་གཏན་གྱི་བདེ་བ་མི་ཐོབ་ནི་རེད། སེམས་འདི་བཅོས་ཨེ་ཐུབ་ནི་རེད་ཟེར་ན་སེམས་ཀྱི་ཁུར་གི་རང་བཞིན་ན་སྐྱོན་ཡོད་ནི་མ་རེད། ཁུར་གི་ཕྱི་སོ་གི་སྐྱོན་དང་ཡོན་ཏན་འདི་ཐམས་ཅད་པོ་རྒྱུ་རྐྱེན་གི་སྟེང་དུ་གྲུབ་པའི་གནས་ཚུལ་ཏག་ཏག་རེད། སེམས་ཀྱི་རྩ་བའི་རང་བཞིན་སྐྱོན་དང་ཡོན་ཏན་གང་ཡང་མི་ལྡན་པ་གི་འོག་གསར་བ་ཟིག་འདུག་རྒྱུ་དེ་ཡིན་དུས། ཁུར་གི་ཐོག་མའི་བཞེངས་ས་ནས་འགྲོ་བ་དེ་ཡིན་དུས་ན་སེམས་འདིའི་ཐོག་བསྒྱུར་བཅོས་ཆི་ཟིག་བཏང་ན་བཏང་ཆོག་ཆོག་གི་ནང་དུ་ནང་པ་སངས་རྒྱས་མཚན་ཉིད་རིག་པ་གི་ལྟ་བའི་རྐང་འདུག་ས་རེད་ཡ། དེ་རེད་སོང་དུས་ད་ཡང་ཕྱོགས་གཅིག་ནས་ཆོས་ཟེར་རྒྱུ་དང་རྣམ་པ་ཀུན་ཏུ་མིའི་ཉིན་རེ་གི་འཚོ་བ་དང་ཁ་བྲལ་ཐབས་མེད་པ་རེད། ཡིན་ན་ཡང་དམིགས་ཡུལ་གྱི་ཆ་ནས་ཁ་རྩང་དེ་རིང་གི་ཅིག་ད་ནུབ་ཕྱོགས་བསམ་བློ་གཙོ་བོ་ཡིན་པའི་འཇིག་རྟེན་པའི་བསམ་པའི་ནང་གི་ཅིག་ད་འཇིག་རྟེན་པ་ཡིན་ན་ཅིག་དམག་དོན་ཆབ་སྲིད་དཔལ་འབྱོར་ད་ཐག་ཉེ་ས་ནས་ཟེར་བ་བྱས་སོང་ན་འཇིག་རྟེན་པའི་རིག་གནས་ཀྱི་གཙོ་གནད་སྡེ་ཁག་དེ་ཡིན་པའི་ཐོག་ནས་བསམ་བློ་བཏང་སོང་ན་ནང་པ་སངས་རྒྱས་ཞི་བ་མྱང་འདས་ཟེར་གི་འདུག་རྒྱུ་ར་གཉིས་ཀ་འདི་རིགས་བལྟས་སོང་ན་འགལ་བ་ར་འབྲེལ་བ་གཉིས་ཀྱི་ནང་ནས་འགལ་བ་ཞིག་ཆེ་གི། དེ་ཅི་ཟེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་སྲིད་པ་འཁོར་བ་ར་ཞི་བ་མྱང་འདས་གཉིས་རྣམ་པ་ཀུན་ཏུ་གཅིག་གིས་གཅིག་ག་གནོད་བྱ་རེད་མ་གཏོགས་གཅིག་གིས་གཅིག་ག་ཕན་ཐོགས་བྱ་འཇོག་གི་མེད་གི། ད་ཐེག་པ་ཆེན་པོའི་ཆོས་ལུགས་ཀྱི་ནང་ཐེག་པ་ཆེན་པོའི་རྒྱལ་སྲས་དེ་ཚོས་ད་འཇིག་རྟེན་གྱི་སྲིད་སྐྱོང་ནི་གནས་ཚུལ་དེ་མོ་ཡོད་གི། ཡིན་ནའང་དེའི་དམིགས་ཡུལ་དེ་ཡང་འཁོར་བ་སྟོང་རྒྱུའི་ཆེད་དུ་འཁོར་བ་སྐྱོང་དགོས་ནི་རེད་མ་གཏོགས་འཁོར་བ་སྒྲུབ་རྒྱུའི་ཆེད་དུ་འཁོར་བ་སྐྱོང་དགོས་ནི་མ་རེད། དེ་རེད་སོང་ཙི་གི་འགལ་བའི་ཆ་གཏན་ནས་མེད་གི་ཟེར་ནི་མིན། ད་འགལ་བའི་ཆ་ནས་འགལ་འབྲེལ་འགལ་རྩོད་མི་འགྲོ་ད་ཙི་གེ་ཟིག་ཁྱད་པར་ཡོད་གི། ད་རྡོག་རྡོག་ཡིན་སོང་ན་ང་འདི་སྐད་ཆ་འདི་བཤད་དགོས་ནི་དམིགས་ཡུལ་ཆི་ཟིག་ཡིན་ཟེར་ན། ད་ཆོས་ལུགས་ཆོས་ལུགས་ཀྱི་ས་ནས་ཟེར་གཙང་མ་ཟིག་ཡོང་རྒྱུ། འཇིག་རྟེན་པའི་ཁྲོད་ནས་ད་ཁྱེད་རྣམ་པ་ཚོའི་ངོས་ནས་ཆོས་ལུགས་ལ་དད་མོས་ཡིན་ན་མེད་ན་རང་དབང་རེད། གལ་ཏེ་དད་མོས་ཡིན་ན་ཆོས་ལུགས་རིག་གནས་སྙིང་སྟོབས་བ་བལྟས་ན་དེའི་ནང་སོ་སོའི་ཉིན་རེ་གི་འཚོ་བ་ར་བསམ་པའི་ནང་ཕན་ཐོགས་གི་བླང་བྱ་100%ཐམ་པ་ཡོད་རེད། འོན་ཀྱང་ད་དེ་ངའི་ངོས་ནས་མཚོན་ན་འབྲེལ་བ་མེད་གི། ངོ་ཆི་ཟིག་རེད་ཟེར་ན། ཆོས་ལུགས་ཆོས་ལུགས་ཀྱི་དགོན་པའི་ནང་ནས་རང་གི་དང་དུ་ལེན་དགོས་རྒྱུ་ར་རང་གི་བླང་བྱ་ཡག་པ་ཟིག་མི་ལེན་ན་ཡར་ར་ཟིག་མར་ར་ཟིག་འདྲ་མི་འདྲ་ཟིག་གི་ནང་སོང་ཁ་འཁྱེར་དགོས་ནོ་དེ་ང་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། ཆོས་ཟེར་རྒྱུ་དེ་ཆི་ཟིག་རེད། སེམས་རྒྱུད་ནས་ལྟ་དགོས་རྒྱུ་ཟིག་རེད། ཁྱོད་ཏག་ཏག་ཆོས་ལུགས་ཀྱི་བྱམས་བརྩེ་ར་ཆོས་ལུགས་ཀྱི་ཤེས་རབ་ཀྱིས་འཛམ་བུ་གླིང་ཕན་ཐོགས་ན་བསམ་ན་ཐོག་མ་ཁྱོད་ཁྱེད་གི་ཕན་ཐོགས་ད་ང་ཁྱོད་ཞིག་ལྟ་ཟིག་ཁྱོད་མ་མཐའ་ཁྱེད་གི་སེམས་ཁམས་སྐྱོབ་ཐུབ་གི་མེད་གི། འཛམ་བུ་གླིང་གི་སེམས་ཁམས་སྐྱོབ་ཟེར་ན་སྟོང་གཏམ་རེད། སྙིང་ཁོང་རུས་སྟེང་ནས་ད་ནང་པ་སངས་རྒྱས་ཆོས་ལུགས་རྣམ་དག་ཟིག་གནས་བོད་གི་ནང་གནས་པ་བསམ་ནས་དགེ་ཚུལ་ཟིག་ད་རབ་བྱུང་གི་གྲྭ་བ་ཟིག་ཁྱོད་ཁ་མི་ནས་གཏོང་གི་ཡིན་ན། ཐོག་མར་དགོན་པའི་ནང་ད་ཆོས་ལུགས་ཀྱི་ནང་གི་མི་ལས་འདས་པའི་ཡོན་ཏན་ཅན་པོ་དང་མི་ལས་འདས་པའི་རྟོགས་པ་ད་ང་ཚོ་ཐག་རིང་རེད་དེ། མི་གཅིག་བདེན་པ་དྲང་བདེན་ཟིག་བརྩི་རྒྱུ་ཟིག་ར་སེམས་བཟང་བ་ཅན་ཟིག་ཙི་གེ་ཟིག་ཕན་སེམས་ཡག་པ་ཡོད་ས་གི་མཁའ་དབུགས་དེ་མོ་ཟིག་དགོན་པའི་ནང་ཨེ་ཆགས་ད་ར། དགོན་པའི་ནང་དུ་ཆགས་ན་རིམ་པས་རིམ་པས་དགོན་པའི་ཁྲོད་ཀྱི་དེ་མཁའ་དབུགས་དེ་གི་ཧ་ར་སྤྱི་ཚོགས་ཧ་ར་ཐོན་འདུག་ཟིག་གི་ད་ཤི་གི་གོམ་པ་དེ་འགྲིག་འདུག་གི། ད་ཁ་རྩང་དེ་རིང་དགོན་པ་རང་གི་ནང་ནང་པ་སངས་རྒྱས་ཆོས་ལུགས་ཀྱི་བསམ་པའི་ཉམས་ལེན་གྱི་བླང་བྱ་དེ་ད་དངོས་སུ་ཧ་ར་བལྟས་དུས་ན་རིག་འདུག་རྒྱུ་ཟིག་གྲུབ་མ་ཐུབ་དུས། ད་ཡ་ར་ཅིག་མ་ར་ཅིག་ད་ང་ཆོའི་རིག་གཞུང་གི་འཛམ་གླིང་སྐྱོབ་བཞིན་བོད་སྐྱོབ་བཞིན་ད་ཁྱེད་ཆོ་ཁ་སང་ངི་དེ་འཇིག་དགོས་ཟེར་རྒྱུ་འདི་འཇིག་དགོས་ནི་ཅན་པོ་དེ་ཙི་གེ་ཟིག་འཇིག་མཚམས་འགྲོ་འགྲོ་བཞག་བཞག་ཙི་གེ་ཡག་གི་ང་ད་བསམ། འཇིག་མཚམས་བཞག་དུས་ན་ཕྱིར་ར་དགོན་པའི་ནང་འཁོར་ནི་མྱི་ཟིག་གི་ལྟོས་ཟིག་ཨོ་འདི་ཆོས་ལུགས་ཉམས་སུ་ལེན་མཁན་རེད། འདི་དངོས་གནས་དྲང་གནས་ཀྱི་རྫུན་མི་བྱེད་གི་རྐུ་མི་བྱེད་གི་འདི་མྱི་ཡག་པ་ཟིག་རེད་ཡ་བསམ་གྱི་གྲུབ་འབྲས་འདི་མོ་ཟིག་ཆོས་དང་ཐོན་དུས། ད་གཟོད་ཆོས་འདི་མི་གཞིའི་མཁའ་དབུགས་འདི་སྤྱི་ཚོགས་དང་ཧ་ར་ཁོས་འཇོག་རྒྱུ་ཡིན་ཟིག་གི་དེ་སྐད་ཆ་དེ་སྣང་འཇོག་གི། ཁ་རྩང་དེ་རིང་གི་ཁྱོད་ཕྱིར་ར་འཁོར་ད་རང་གི་ཁང་བ་ཙི་གེ་ཟིག་ཡར་འདམ་བག་བརྒྱབ་ནས་ཞིག་གསོ་ཡི་སྒོ་ནས་ཚད་དྲི་མི་དེའི་ཁང་བ་ཞིག་གསོ་ཡི་ནས་ཚད་མ་རེད་ཟེར། ང་ཟེར་ན་བོད་ཀྱི་ཆོས་ལུགས་ཀྱི་གནས་ཚུལ་དེ་མོ་ཟིག་རེད། རྣམ་པའི་ཆ་ནས་ཧ་ར་བལྟས་སོང་ན་ད་བོད་ཀྱི་ཆོས་ལུགས་ཟེར་རྒྱུ་ས་དར་རྡོ་དར་དེ་རང་གང་བསྡད་ཡོད་གི་ཟེར། ངོ་བོའི་ཆ་ནས་བལྟས་སོང་ན་བོད་ཀྱི་ཆོས་ལུགས་ཟེར་རྒྱུ་ཧ་ཅང་གི་ཉག་ཕྲ་ནས་ཤི་ལ་ཡོད་ནས་གནས་ཚུལ་དེ་མོ་ཟིག་གི་བརྒྱབ་ཚར་ཟེར། གང་ནས་བརྒྱབ་ཚར་ཟེར་ན། བོད་ཀྱི་དགོན་པ་རང་གི་ནང་ནས་མྱི་གི་མྱི་གཞི་ར་གྲྭ་བའི་གི་བྱང་ཚད་ཆུ་ཚོད་གང་གི་ཆ་ནས་ཧ་ཅང་གི་རུལ་སུངས་ར་ཞན་ཆ་གི་ཆ་བརྒྱབ་སོང་། ང་རང་ཉིད་ཚུད་པའི་ཆ་ཚང་དེ་མོ་ཟིག་གི་བརྒྱབ་སོང་། སུ་དང་སུ་ཡིན་ན་རང་ད་ཁྱི་མིན་འདི་མིན་ཟིག་གི་ང་ནི་རང་རང་ཡ་ར་འདི་རི་ཐོན་གྱི་རུང་། ད་ཡིན་ན་དོན་ངོ་བོའི་ཐོག་ནས་སྟོན་པ་བཅོམ་ལྡན་འདས་ཀྱི་རིག་པའི་གཞུང་ལུགས་འདི་མ་འོངས་པ་ན་འཛམ་བུ་གླིང་གནས་དགོས་པ་དང་། གནས་ན་འདི་འགྲོ་བ་སེམས་ཅན་གྱི་བསམ་པའི་ནང་ལ་ཕན་ཐོགས་ཡག་གི་རིག་པའི་གཞུང་ལུགས་ཟིག་ཡིན་དུས་ན། ད་འདི་རྒྱུན་འཛིན་ཡིན་རྒྱུ་དོན་ངོ་བོའི་ཐོག་ནས་ད་ལབ་རྒྱག་རྒྱུ་མཚམས་བཞག་དེ་ནི་རང་གི་དགོན་པའི་ནང་ནས་ཙི་གེ་ཙི་གེ་ཟིག་ཕྱོགས་གང་ཐད་ཟིག་ནས་ཡག་པ་ཟིག་བྱ་དག་ཟིག་ཡོང་ནི། འཇིག་རྟེན་པ་ཟིག་ཆི་ཟིག་ཡིན་ན་ཆི་ཟིག་ཡིན་དེ། ཁིར་གི་བཟོ་ཁིར་གི་བཟོ་མུ་ནི་རང་དབང་ཟེར་ར་ལྟ་བ་ཟེར་ར་བསམ་བློ་ཟེར་ར་རང་གི་དམིགས་ཡུལ་བཟོ་རྒྱུ་དེ་བཞག་བསྡད་ན། ག་ལེ་ག་ལེ་གི་ཚོ་བསམ་པའི་ནང་གི་ཅིག་ཞི་བདེ་ར་འདི་མཁའ་དབུགས་དེ་ག་ཧ་ར་སྤྱི་ཚོགས་དང་ཧ་ར་ཕན་ཚུན་ཐོགས་བསམ་རྒྱུ། འོ་དེ་ཟིག་ན་ད་ཞིག་གི་རིག་གནས་ར་ཡག་པ་འཛིན་ཐུབ་གི། མི་རིགས་ར་ཕན་ཚུན་གི་ཐོགས་གི་བསམ་གི། ད་དཔེར་ན་བཀྲ་མི་ཤིས་སྐད་ཆ་ཟིག་གི་སྟེང་ནས་དཔེ་བཞག་ན། དམག་ཁྲིམས་རེ་ཟིག་བརྒྱབ་ཟིག་གི་རང་གི་གཡུལ་ས་སྐྱེར་སོང་ནི་ག་ན་ཡར་ཟིག་མར་ཟིག་གི་འདུག་ག་ནས་ཁྱོད་ཕམ་པར་རྒྱབ་ཤོག་ལ་ཕྱིར་ར་སོང་ཟིག་ན་ཁྱོད་གཡུལ་ས་ཆ་ཚང་འཁོར་སོང་ཟིག་དེ་ག་རང་གི་གཡུལ་ས་ཡག་པ་ཟིག་སྲུང་བ་དོ་ར་ད་གཞན་པ་ཁྱོད་སྐྱེར་ར་ཞོག་ད། ད་ཁྱོད་ཙི་གེ་ཟིག་བཙན་རྫོང་ནས་འགྲོ་ཡག་པ་ཟིག་སྲུང་བསྡད་ན་འགྲིག་གི་རེད། བཙན་རྫོང་སྐྱེར་སོང་ཡར་ཟིག་མར་ཟིག་ཧ་ར་ཟིག་སུ་ར་ཟིག་འདུག་གན་གི་ནང་ནས་གཅིག་རྒྱ་ཡིར་རྫོགས་ནས་ཕྱིར་ར་སོང་བསྡད་ན་ཁང་བ་དང་བཅས་འཁོར་ཚར་ཟིག་ཁ་སང་དེ་རིང་གི་ དགོན་པའི་གི་འགྱོ་སྟངས་དེ་རེད། ང་ཆོས་སྲིད་གཉིས་ཀའི་འགལ་འབྲེལ་གཉིས་ཀའི་ནང་ནས་འགལ་བ་གཙོ་བོ་གླེང་དགོས་ནོའི་རྒྱུ་མཚན་འདྲ་དམིགས་ཡུལ་ཆི་ཟིག་ཡིན་ཟེར་ན། སྤྱི་ཚོགས་ཀྱི་ལས་རིགས་སོ་སོ་གི་ནང་རྐང་ལག་ཟུག་བསྡད་ནི་གྲྭ་བ་ཐམས་ཅད་ཀྱི་རྒྱུད་པ་ར་རྐང་བ་ཕྱིར་ར་འཐེན་ནི་རང་གི་དགོན་པའི་ནང་ཡོང་ནི་རང་གི་ནང་ནས་སྔོན་མ་ཡག་པ་ཟིག་བཟུང་ནི་ག་ལེ་ག་ལེ་ནི་དེའི་ཁ་གི་དེ་གི་དོན་དངོས་ཀྱི་ཐོག་ནས་ཧ་ར་མ་འོངས་པ་ན་བོད་ཙམ་དུ་མ་ཟད་འཛམ་བུ་གླིང་གི་ཅིག་མཐུན་སྒྲིལ་དང་ཞི་བདེ་གི་ཐོག་ར་ཤུགས་རྒྱག་ཐུབ་ནི་རིག་གནས་འདི་མོ་ཟིག་ལོག་ཨེ་ཐུབ་ཨ་ཟེར་ད། ཨེ་ཐུབ་ཨ་ཟེར། ལམ་ཟེར་རྒྱུ་དེ་ནམ་ཡིན་ན་མྱི་ལས་ནས་ཡོང་ནི་མྱི་སོང་ནས་ཡོང་ནི་ཟེར། ལམ་ཟེར་རྒྱུ་ནམ་ཡིན་ན་རྐང་བའི་འོག་ན་ཡོད་ནི་ཟེར་མི་མགོ་ཐོག་ན་ཡོད་ནི་ཟེར་མ་རེད། མྱི་འགྱོ་ཤེས་ན་མྱི་སོང་ཤུལ་ལམ་རེད། དེ་གི་ལམ་སྔོན་ཆད་ཀྱི་ལམ་གི་དགེ་སྐྱོན་ན་སྐྱོན་བརྗོད་ཡིན། སྔོན་ཆད་ཀྱི་ལམ་གི་ཡོན་ཏན་གི་ཆ་རྒྱུན་འཛིན་ཡིན། སྐྱོན་བརྗོད་གི་སྐྱོན་བརྗོད་སྐྱོན་གི་ཡིན་སོང་ན་ཏང་ཕྱིན་ཆད་ལམ་ཁ་ཡག་པ་ཟིག་འགྱོ་ཐུབ་པ་བསམ་རྒྱུ་དེའི་རྒྱུ་མཚན་གི་ཐོག་ནས་ང་འགལ་འབྲེལ་གཉིས་ཀྱི་ནང་ནས་འགལ་བ་གཙོ་བོ་གླེང་དགོས་ནི་རྒྱུ་མཚན་དེ་ཡིན། དེ། དེང་གི་ཆོས་པ་མང་བོ་ཞིག་གིས་ཚན་རིག་དང་ཆོས་ལུགས་གཉིས་མཐུན་ཚུལ་བཤད་ཀྱིན་འདུག་མོད། ཁྱོད་ལ་འདིའི་ཕྱོགས་ནས་བསམ་ཚུལ་ཆི་ཟིག་ཡོད། ད། ཚན་རིག་དང་ཆོས་ལུགས་གཉིས་ཀ་མཐུན་ཚུལ་བཤད་གོ་ནོ་མང་ཆེ་བ་ཟིག་དམིགས་ཡུལ་ཆི་ཟིག་ཡོད་ནི་ཟེར་ན་ཐུན་མོང་གི་དམིགས་ཡུལ། ད་ཆོས་ལུགས་འདི་ཡང་དག་པ་ཟིག་ཡིན་ཟེར། ཆོས་ལུགས་འདི་སྐྱོན་མེད་ཡིན་ཟེར་ན་ད་དེ་སྲུང་སྐྱོབ་ཀྱི་ཆི་ཟིག་དགོས་ནི་གི་སོ་ཡིན་ཟིག་གི་ནི་ཅིག་ཆར་ཟིག་འབབ་གོ་ན་ཉག་སྡུག་ཟིག་སྒྲུབ་གོ་ནི་ཟིག་ག་དེ་མོ་ཟིག་རེད་ད། དེ་སོང་ན་ད་སྤྱིར་བཏང་གི་ང་ཡིན་ན་ཚན་རིག་ཟེར་གི་འདུག་རྒྱུ་རིག་པའི་གཞུང་ལུགས་འདིའི་ཐོག་གོ་དོན་ཟིག་ར་བསམ་གཞིག་ཟིག་ཆེ་ཕྲ་ཟིག་རྒྱག་མ་མྱོང་། གོ་དོན་ན་ཅང་ཟིག་མི་ཤེས་ར། གང་ལྟར་ན་ད་ཅིག་ཚན་རིག་ཟེར་གི་འདུག་རྒྱུ་བོ་དེ་བདེན་དཔང་གཟུགས་ཅན་གི་སྟེང་ནས་བདེན་དཔང་རྙེད་བསྡད་པའི་བདེན་དཔང་ངེས་པར་དུ་དགོས་ས་གི་འོ་ད་དེ་མོ་གི་ཅིག་རིག་གནས་ཟིག་གི་མ་ལག་ཟིག་ངོས་འཛིན་གི་ཡོད། དེ་ངོས་སོང་ན་ནང་པ་སངས་རྒྱས་ཆོས་ལུགས་ཁུར་གི་ནང་ན། ད་ཅིག་ནང་པ་སངས་རྒྱས་ཆོས་ཟེར་རྒྱུ་བོ་དེ་ཆོས་ཀྱི་སྡོམ་བཞི་གི་སྟེང་ནས་འགོག་གོ་ནི་རེད། སྡོམ་བཞི་ཆི་ཟེར་ན་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པ་ཞི་བ། འདིའི་ནང་ཁུར་གི་ནང་ཚན་རིག་ཡིན་པའི་ཆ་མང་ང་ཡོད་ནི་རེད། ཁུར་གི་ནང་ཚན་རིག་ཡིན་པའི་ཆ་མང་ང་ཆི་ཟིག་ཡོད་ནི་རེད་ཟེར་ན། མངོན་སུམ་དུ་བདེན་པ་ར་སྤྲོད་དངོས་སུ་གི་སོ་ཡིན་ཟིག་གི་བདེན་དཔང་རྙེད་རྒྱུའི་ཆ་མང་ང་ཡོད་ནི་རེད། འོ་ད་རེ་ཞིག་ང་ཚོ་མིའི་དབང་པོ་ལྔ་དེ་ཕྱི་སོ་འཕྲོད་དོ་ནི་ཤེས་པ་འདིས་དངོས་སུ་བདེན་དཔང་ཡེད་མི་ཐུབ་ནི་མང་ང་ཟིག་ཡང་ཡོད་ནི་རེད་ཟེར། རྟོག་པ་གི་སྟེང་ནས་འཇོག་དགོས་ནི། ད་འདི་ཅན་པོ་ད་ཚན་རིག་དང་མཐུན་ནི་ཨེ་རེད་ཟེར་ན། ཁ་སང་དེ་རིང་ཐག་གཅིག་དངོས་སུ་བདེན་དཔང་ཡོད་དགོས་སའི་མིག་སྔའི་ཚན་རིག་དང་ཁུར་གཉིས་ཀྱི་བར་རེ་ཞིག་མཐུན་ཐབས་མེད་གི་ཟེར། ད་མ་འོངས་པ་ཟིག་ག་དེ་བཤད་ཐབས་ཁག་པོ་རེད་ཟེར། འདིའི་ཐོག་ང་ཆི་ཟིག་བཤད་ཀྱི་ཡོད་ཟེར་ན། ད་ཚན་རིག་དང་ཆི་ཟིག་དགོས་ནི་རེད། ད་ཚན་རིག་ཟེར་རྒྱུ་ད་རྒྱུ་མཚན་དང་རིགས་པའི་གཞུང་ལུགས་ཟིག་ཡིན་ན། ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་དོན་གྱི་ཆ་ནས་ཁུར་གི་གཞི་རྩའི་འདི་ནི་འགྲོ། ད་མ་འོངས་པ་ཟིག་ག་ཅིག་ཉི་མ་ཅིག་ཚན་རིག་གི་བདེན་དཔང་ཡག་པ་ཟིག་ཡེད་ཐུབ་ནི་དུས་ཚོད་དེ་མོ་ཟིག་ཨེ་ཡོད་ལ་བསམ་གི་ལ། གང་ལྟར་ན་ད་ཚན་རིག་ཟེར་རྒྱུ་ངས་མི་ཤེས་གི། ད་ལྟར་ཡ་ད་མི་ཤེས་ནི་ཟིག་གི་ཕྱོགས་ཡང་ལན་རྒྱབ་གི་ད་ཟིག་གི་ད་ཅིག་ག་མི་འགྲིག་ནི་ཟིག་རེད། ད་གྲྭ་བ་མང་ཆེ་བ་ཟིག་གི་ཅིག་ཆོས་ལུགས་ཀྱི་ཚན་རིག་དང་མཐུན་ཚེ་ཆོས་ལུགས་སྲུང་ཐབས་ཟིག་ད་སྲུང་སྐྱོབ་ཟིག་བྱ་དགོས་ནི་ཟིག་ག་རེད། ད་དངོས་གནས་དྲང་གནས་ཀྱི་ཆོས་ལུགས་སྲུང་བསམ་ན། དགོན་པའི་ནང་བསླབ་པ་གསུམ་གྱི་ཉམས་ལེན་དང་སྡེ་སྣོད་གསུམ་གྱི་འཆད་ཉན་ཡག་པ་ཟིག་གནས་ཐུབ་ཚིག་གི་འོ་དེ་ཆོས་ལུགས་སྲུང་ནི་རེད། ད་རང་གི་ས་ནས་རང་ཉིད་རུ་སྐལ་གཅིག་གིས་ད་ཕྱི་སོ་ནས་ད་དཔུང་རོགས་ཟིག་ཡིན་ནི་ཙག་ཡོད་ནི་ཙག་རུང་ད་ཆོས་ལུགས་དང་གནས་ཐབས་མེད་གི་ཟིག་ཁི་ཟོག་མི་སྒེར་དེ་ཡིན་ན་ད་གཞན་པ་གི་ཐོག་ནས་ང་འདི་ཐོག་དམིགས་བསལ་གི་བསམ་ཚུལ་ཅང་མེད། སྔགས་ལུགས་སུ་འདོད་ཡོན་ལམ་ཁྱེར་ཞེས་པའི་བཤད་སྲོལ་དང་། འཇིག་རྟེན་པའི་འདོད་ཡོན་གཉེར་བའི་ལུགས་གཉིས་ཀྱི་བར་འདོད་ཕྱོགས་དང་མི་མཐུན་པའི་འགལ་འབྲེལ་འདྲ་ཡོད་དམ། ད་སྔགས་ལུགས་སུ་འདོད་ཡོན་ལམ་ཁྱེར་ཟེར་རྒྱུ་ར་འཇིག་ད་དེ་རིང་ངེད་གཉིས་ཆོས་སྲིད་གཉིས་ཀྱི་འགལ་འབྲེལ་ཟེར་གི་འདུག་རྒྱུ་དེ། མདོ་སྔགས་གཉིས་ཀྱི་ནང་ནས་མདོ། དེའི་ནང་ནས་ཀྱང་ཐེག་པ་ཐུན་མོང་བའི་ལུགས་གཙོ་བོ་ཡིན་ནི་བཤད་གི་ཡོད། ད་སྔགས་ལྟ་བུ་ཟིག་ཁྱེར་སོང་ན་གསང་སྔགས་ཟེར་གི་འདུག་རྒྱུ་ཆོས་དེ་རབ་བྱུང་དགེ་འདུན་པའི་སྡེ་མིན་ནའང་སུ་ཡིན་ན་ཉམས་སུ་ལེན་ཆོག་ནི་ད་ནང་པ་སངས་རྒྱས་པའི་ཆོས་ལུགས་ཟིག་རེད། དེ་ཡིན་ན་ཡང་འུ་ཚོའི་བསམ་པའི་ནང་འཇིག་རྟེན་པའི་འདོད་ཡོན་གཉེར་ནི་སྔགས་ཉམས་སུ་ལེན་མཁན་དེ་མོ་གཏན་ནས་ཡོད་ནི་མ་རེད། སྔགས་ཀྱི་འདོད་ཡོན་ལམ་དུ་འཁྱེར་རྒྱུ་དེ་ཡང་འདོད་ཡོན་མེད་པར་གཏང་རྒྱུའི་ཆེད་རེད། དཔེར་ན། ཤིང་རང་གི་ནང་ནས་སྐྱེས་ནས་འབུ་གིས་ཤིང་ཕྱིར་ར་ཟ་ཡི་འོན་འགྱོ་ནི་རེད། དེ་བཞིན་དུ་ཆགས་པ་དང་ཞེ་སྡང་ལས་སྐྱེས་པའི་ཤེས་རབ་ཀྱིས་ཆགས་པ་ཧར་ར་བཅོམ་རྒྱུ་དེ་རེད། འཇིག་རྟེན་པའི་འདོད་ཡོན་གཉེར་གོ་ནོ་ར་སྔགས་ཀྱི་འདོད་ཡོན་ལམ་དུ་འཁྱེར་གོ་ནོ་གཉིས་རྩ་བའི་ཆ་ནས་གཉིས་རེད། སྔགས་ཀྱི་འདོད་ཡོན་ལམ་དུ་འཁྱེར་གོ་ནོ་དེ་རྒྱུ་མཚན་ཆི་ཟིག་རེད་ཟེར་ན། མིའི་རྩ་ཁམས། མིའི་ལུས་ཁམས། མིའི་ཉིན་རེ་གི་འཆར་ཅན་གྱི་ངོ་བོའི་གནས་སྟངས་འདི་བེད་སྤྱོད་བཏང་ནི་སངས་རྒྱས་ཐབས་ཀྱི་རིག་པའི་གཞུང་ལུགས་ཟིག་རེད། གསང་སྔགས་ཟེར་རྒྱུ། མདོར་ན་ཁིར་གི་བེད་སྤྱོད་ཟིག་བཏང་གོ་ནོ་མི་ཁིར་གི་མཐར་ཐུག་ནས་བླང་བྱ་གཏན་ནས་ལྟ་གོ་ནི་མ་རེད། འོ་སྔགས་ད། དེ་ཡིན་དུས་ད་གསང་སྔགས་ཉམས་སུ་ལེན་བྱེད་ཀྱི་ཐོག་མའི་གི་སོ་ཡིན་ཚིག་གི་ནི་ཁྱེད་ཚོ་གི་ཆ་རྐྱེན་ནི་ནོ་དུ་ཆི་ཟིག་དགོས་ཟེར་ན། སྟོང་པ་ཉིད་ཟེར་རྒྱུ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་གི་འདུག་རྒྱུ། ད་མདོ་སྔགས་གཉིས་ཀྱི་གཞུང་ཤིང་ལྟ་བུ་ཡིན་དུས་གཞུང་ཤིང་དེའི་ཐོག་ནས་གསང་སྔགས་ཉམས་སུ་ལེན་དགོས་དུས། འཇིག་རྟེན་པའི་འདོད་ཡོན་དོན་དུ་གཉེར་གོ་ནོ་ར་གསང་སྔགས་ཀྱི་སྐལ་བ་འདོད་ཡོན་ལམ་དུ་འཁྱེར་གོ་ནོ་གཉིས་རྦད་དེ་མི་འདྲ་བའི་གནས་ཚུལ་གཉིས་རེད། དེའི་ཆོས་སྲིད་གཉིས་ཀྱི་ཐོག་ཆོས་དང་སྲིད་གཉིས་ཀྱི་འགལ་བའི་ཆ་དེ་ཅང་མ་རེད་ཟེར། ད་ལྟ། དེ་ལན་གཅིག་ཆོས་ལུགས་རྐྱང་བ་རང་ཚུགས་ཐུབ་པ་གནས་དགོས་ན། ཕྱི་དཔལ་འབྱོར་གྱི་ཆ་ནས་ཀྱང་འཚོ་བ་རོལ་ཐུབ་ཙམ་ངེས་པར་དུ་དགོས། དགོས་ན་དེའི་མཁོ་འདོན་སྐྲུན་མཁན་འཇིག་རྟེན་པ་ལས་ཆོས་ལུགས་པ་ཡིན་མི་སྲིད། འདི་ལྟར་རིང་བོ་ཞིག་ཕྱིན་མཐར་འཇིག་རྟེན་པའི་ཆོས་ལུགས་པའི་འཚོ་ཐབས་ཙམ་པོ་ཡང་མ་སྤྲད་ན་ཇི་ལྟར་བྱ། སྐབས་དེར་ཆོས་པ་རང་ཚུགས་ཐུབ་པར་གནས་ཐུབ་བམ། འོ་ད་འདི་ཆི་ཟིག་ཟེར་ན། ད་དགོན་པ་ཟིག་མཚོན་སོང་ན་དགོན་པའི་དཔལ་འབྱོར་གྱི་ཐོན་ཁུངས་ཀྱི་གནད་དོན་རེད། དེ་ཡང་དགོན་པ་མཚོན་སོང་ན་ང་ཅིག་ཁ་སང་དེ་རིང་ངེས་པར་དུ་བསམ་བློ་གཏང་གི་ཡོད་ནི། བསམ་བློ་གཏང་དགོས་ནི་གནད་དོན་དེ་མོ་ཟིག་རེད། ད་ཆོས་དང་འཇིག་རྟེན་གཉིས་ཀ་གཞི་རྩའི་ཆ་ནས་ཁ་ཁ་ཡོད་དགོས་དུས། ད་དཔལ་འབྱོར་གི་སྟེང་གི་འབྲེལ་བ་དེ་དེའི་བར་ནས་ཡང་སྐུད་ལམ་གཅིག་རེད། ད་ཁ་བྲལ་ཐབས་མེད་པས། དེ་ཡིན་སོང་ན་ད་ཅིག་ཆོས་ལུགས་པ་ཆོས་ལུགས་པ་ཡིན་ཙང་འཇིག་རྟེན་པའི་ནང་ཡིན་ར་ཆོས་ལུགས་ཀྱི་དད་མོས་ཀྱི་ཐོག་ནས་ཅིག་དགོན་པ་ར་དེ་བ་ར་ཅིག་ཇི་སྲིད་དུ་དཔལ་འབྱོར་གྱི་འབྲེལ་བ་ར་དེ་མིན་ཡོང་ཐུབ་ཀྱི་ཡོང་སྲིད་ཀྱི་རེད་མ་གཏོགས་དེ་ཆད་འགྱོ་རྒྱུ་ཟིག་མ་རེད། ཡིན་ནའང་དགོན་པ་རང་ངོས་ནས་བསམ་བློ་གཏང་དགོས་ས་བོ་ནོ་ཆི་ཟིག་རེད་ཟེར་ན། ད་རང་ཁ་རང་གསོ་ངེས་པར་དུ་འཇོག་དགོས་ནོ་དེ་རེད། རང་ཁ་རང་གསོ་ཡ་མ་སོང་བ་ཇི་སྲིད་དུ་རང་གི་ཐོན་ཁུངས་དང་འཇིག་རྟེན་པའི་ལག་འཇོག་རྒྱུ་དེའི་ཐོག་ནས་བོད་ཀྱི་ཆོས་སྲིད་གཉིས་ཀ་གཞི་རྩའི་ཆ་ནས་ཁ་ཁ་འཇོག་མི་ཐུབ་བྱེད་ཀྱི་ཡང་རྒྱུ་རྐྱེན་གཅིག་རེད། ད་རང་ཁ་རང་གསོ་ཡ་འཇོག་དགོས་ན་ཆི་ཟིག་རེད་ཟེར་ན། ད་དཔེར་ན་དགོན་པ་ཟིག་ལྟ་བུ་ཟེར་ན་ཁོའི་རྒྱུ་འབྲས་བདེན་དྲང་དང་དངོས་གནས་དྲང་གནས་ཀྱི་རྒྱུ་འབྲས་མ་སྣོག་པའི་ཐོག་ནས་ལུགས་དང་མཐུན་པའི་ད་ཚོང་ལས་ཡིན་ན་འདྲ། དགོན་པའི་ཅིག་འདི་མོ་ཟིག་གི་ལམ་ལུགས་ཀྱི་ཐོག་ནས་གྲྭ་བ་ཟེར་རྒྱུ་ད་གྲྭ་བ་ར་མྱི་རེད། ཟ་དགོས་གི་གོན་དགོས་གི་ཡོད་ཀ་ད་ཆོས་ཉིད་ཟིག་རེད། འོ་འདིའི་ཟ་འཐུང་གི་འཚོ་བ་སྒྲུབ་པའི་དཔལ་འབྱོར་གྱི་ཐོན་ཁུངས་འདི་ཚོ་ད་དགོན་པ་རང་གི་ཐག་གཅོད་ཡེད་རྒྱུ། ད་དབུས་ཕྱོགས་ཀྱི་ད་དཔེར་ན་གྲྭ་ས་ཆེན་པོ་ལྟ་བུ་ཟེར་ན། སེ་ར་ཡིན་ན་དགའ་ལྡན་ཡིན་ན་འབྲས་སྤུངས་ལྟ་བུ་ཟེར་ན། རྩ་བ་ནས་ཕྱི་སོ་ནས་སྐར་མ་གང་མ་བརྟེན་ན་ཁིར་གི་རང་ཁ་རང་གསོ་ནས་འགྲོ་དུ་ཡོང་ཐུབ་གི་ཡོད་གི། ད་གཅིག་ན་ཡུལ་སྐོར་གི་ཆ་ནས་ཐོན་ཁུངས་གཅིག་རེད། གཉིས་ན་ད་དགོན་པ་རང་གི་ད་ས་ཆ་ར་དེ་ཧ་ར་ཚོང་ཁང་རྒྱབ་ནོ་ར་དེའི་ཐོག་ནས་དགོན་པ་རང་ཁ་རང་གསོ་བརྒྱ་ཆ་100་ཐམ་པ་ཆགས་ཐུབ་གི་ཡོད་གི། འོན་ཀྱང་འུ་ཅོ་ཨ་མདོའི་ཕྱོགས་ར་ད་ཁམས་གི་ཕྱོགས་འདྲ་བོ་ཟེར་ན་དགོན་པ་རང་ཁ་རང་གསོ་གི་ལམ་མ་འགྱོ་གི་མེད་གི། ད་མ་འོངས་པ་ན་རང་ཁ་རང་གསོ་གི་ལམ་མ་ད་ངེས་པར་དུ་འགྱོ་དགོས་གི། དེ་ཡིན་སོང་ན་འདིའི་སློབ་གྲོགས་འདིས་ད་དྲི་བ་འདི་ཆི་ཟིག་ཡེད་དགོས་གི་ཟེར་ན། ཆོས་དང་འཇིག་རྟེན་གཉིས་ཀ་ཁ་ཁ་ཡེད་ཐབས་མེད་གི། ད་ང་ཆོ་ཡིན་ན་མིན་ན་ཁྱེད་ཆོ་གསོ་དགོས་གི་ཟེར་ནོ་དེ་རེད། ད་ང་ཆོས་ཁྱེད་ཆོ་གསོ་དགོས་ན་གི་ཆོས་ར་སྐུད་པ་ཟེར་གི། ཨ་རེད། དེ་གི་ད་དེ་ད་ངེས་པར་དུ་ང་ཆོས་ང་ཆོ་གསོ་རྒྱུའི་ལམ་ཁ་དེ་མ་འོངས་པ་ན་ཏན་ཏན་འགྱོ་རྒྱུ་རེད། ཨ་ཡ། ཨ་མ་ཀ་གོང་ནས་གསུང་གི་དེ་ང་གི་ཨ་ཆུ་གཙོ་གཞི་གཙོ་བོ་ཟེར་ནོ་དེ། ཆོས་ར་འཇིག་རྟེན་གཉིས་ཀ་ཞིག་གི་ཁ་ཁ་སོ་སོ་རེད། དམིགས་ཡུལ་སོ་སོ་རེད། རེད། དེ་ནི་དེ་ད་ལྟའི་དེང་སང་གི་གླེང་གཞི་བརྗོད་གཞི་དོན་གཞི་གཙོ་བོ་དེ། དེ་འགའ་བོ་ཁ་སང་དེ་རིང་ཨ་ཆུ་གནས་ཡོད་ངེས་ཚུལ་བལྟས་བསྡད་ན། ད་ཆོས་དང་འཇིག་རྟེན་གཉིས་ཀ་དེ་ཁ་ཁ་སོ་སོ་ཡིན་ད་ན། ད་དགོན་པ་ར་སློབ་གྲྭ་གཉིས་ཁ་ཁ་སོ་སོ་ཡིན། དེ་འདང་གི་བ་ཅིག་དགོན་པའི་ནང་ནས་ཁ་སང་དེ་རིང་འདང་རྒྱབ་གི་བོ། དེའི་རིག་གནས་10་ཐམ་པ་སྒྲ་ཚད་བཟོ་གསོ་ཚད་མ་རིག་པ་ལ། ཨོ་རེད། དེའི་རིག་གནས་ཆུང་བ་གི་ཐད་ཀྱི་བཤད་གི་བོ་སྙན་ངག་མངོན་བརྗོད། དེའི་བརྡ་སྤྲོད་སུམ་རྟགས་ལ། དེ་མ་ཡིན་པ་གི་སུ་དགོན་པའི་ནང་ནས་ད་རུང་སུ། དེ་སྒྱུ་རྩལ་གི་ཐད་ཀྱི་བཤད་ན། མཛེས་རྩལ། རོལ་མོ། དེ་གཞན་ལ་ཕན་འདོགས་པའི་ཆ་ནས་བཤད་ན་གསོ་བ་རིག་པ། དེ་ནས་ཨ་ཆུ་འཛུགས་སྐྲུན་གྱི་ཐོག་བཤད་ན་དགོན་པ་གི་འཛུགས་སྐྲུན། དེ་མཁར་ཁང་བ་ཕུབ་ཚུལ། དེ་ནས་བཟོ་གི་ཐོག་བཤད་ན་ཨ་ཆུ་ཐང་ཀ་ལ་སོགས་པ་གི་གར་བཟོ་ཚུལ། དེ་བདག་དགོན་པ་ནང་གི་ཁུ་ཁུ་དུ་ཅན་པོ་ཆོས་གི་ཆོས་ངན་ཁོ་ནོ་གི་དུ་ཅན་པོ་དེ་བཟོ་གི་ཐོག་དེ་ཚོ་ད་ཡིག་གཟུགས་ཡིན་ན། ཕྱོགས་གང་ཐད་ཀྱི་ཐོག་གི་བཤད་ན་རྒྱུ་སྐར་ཡིན་ན། འདི་ཀུན་པོའི་ཐོག་ནས་ཅི་རེད་ཟེར་ན་དགོན་པ་ན་འཛིན་སྐྱོང་སྤེལ་གསུམ་མེད་གི། ད་ལྟ་ཡིན་ད་གི་འོ། ཨ་ཅེ་ཆོས་དང་འཇིག་རྟེན་ཁ་ཁ་རེད། དགོན་པ་དང་སོ་སོ་རེད་ཟེར་ད་ན། འོ་ན་དགོན་པ་ན་གི་སྒྲུབ་བཞིན་པ་དེ་ཚོ་རེད། ཨ་ཅེ་འདི་ན་སློབ་གི་འདུག་ནོ། ཡང་དཔེ་ལེན་རྒྱུ་ཚད་མ་རིག་པ་ལོ་རྒྱུས་དང་སྙན་ངག་དང་རྩོམ་རིག་དང་། དེ་མ་ཡིན་པ་གི་ད་རུང་དགོན་པའི་ནང་ན་སློབ་ཐུབ་གི་ཡོད་ནོ་ཨ་ཅུ་འདི་ར་ནི་སློབ་ཐུབ་གི་མེད། དེ་སོང་ཡིན་ད་ན། ད་དེ་ཆོས་ལུགས་ཀྱི་སྐྱོན་བརྗོད་རྒྱུ་རེད། འཇིག་རྟེན་གྱི་སྐྱོན་བརྗོད་རྒྱུ་རེད། དེ་ངའི་དྲི་བ་ཟེར། དེ་གལ་ཏེ་ཆོས་ཀྱི་སྐྱབས་ཡིན་གྱི་དགོས་རེད་ཟེར་ན་ཨ་ཅུ་འོ་ཟེར་རྒྱུ་གི་རིག་གནས་དེ་ད་མེད་པར་འགྱོ་ག། ང་ཚོ་འདི་ན་བཞུགས་དོན་ནི་འདི་ཚང་མ་གི་ཅིག་རེད་ཟེར་ན། ད་འོ་གི་ཕྱི་གི་རིག་གནས་དེ་ཁོ་སྦྱང་རྒྱུ་ལ་སྦྱང་གི་དོན་ནི་རེད། ད་འོ་གི་ཁྱིམ་དུ་སྦྱང་རྒྱུ་ནི་ང་ཚོ་རང་གི་རྒྱལ་ཚོ་གི་ཐུགས་རྒྱུད། དེ་མོ་ནི་ཟིག་གི་དེ་ངའི་དྲི་བ་གཅིག་ཡིན། དྲི་བ་གཉིས་པ་མོ་ཅི་རེད་ཟེར་ན། ཆོས་ཆོས་གི་ས་གི་གནས་དགོས་ཟེར། འཇིག་རྟེན་འཇིག་རྟེན་གི་ས་གི་གནས་དགོས་ཟེར། དེ་ཡིན་ན་ཐང་། དེ་ཡིན་གི་བ། དེ་ན་ཆོས་ཆོས་གི་ཐོག་གི་གནས་དེ་ན། བཤད་རྒྱུ་མིན་ན་ཨ་ཀི་གསུང་གི་འདུག་གི། གྲྭ་བ་ཆོས་ཆོས་གི་ཐོག་གི་གནས་དགོས་ཟེར། དེ་ཡང་དག་པ་རེད། འོ་ན་འཇིག་རྟེན་དང་འཇིག་རྟེན་གི་ཐོག་གི་མ་གནས་ངས་ཆོས་ངས་ཐུགས་ཐག་ཡེད་དགོས་དོན་པོ་ཆི་གི་རེད། འཇིག་རྟེན་པས་འཇིག་རྟེན་སྒྲུབ་ན་ཡིན་ད་མིན་ད་ཆོས་འདི་རྩ་མེད་གཏོང་དགོས་འདུག་དམིགས་ཡུལ་ཆི་གི་རེད། འདི་རྩ་མེད་བཏང་བཏང་ན་འཇིག་རྟེན་སྒྲུབ་ཐུབ་གི། འདི་རྩ་མེད་བཏང་མ་ཐུབ་ན་འཇིག་རྟེན་འདི་གཅིག་གིས་སྒྲུབ་མི་ཐུབ་གི། ཨོ་རེད། དེ་གི་དྲི་བ་ཅིག་ང་ལ་མཚོན་ན་ཡང་ཆི་རེད་ཟེར་ན་ཁྱེད་དད་པ་ཡོད། དཀོན་མཆོག་གསུམ་པོ་ལ་ཡིད་ཆེས་ཡོད། ལས་འབྲས་ལ་ཡིད་ཆེས་ཡོད། ངས་ཡང་སྐྱབས་འགྲོ་བཏོན་ན་ལྟུང་བཤགས་བཏོན་ནས། རེད་དེ་ངས་ང་འཇིག་རྟེན་པ་རེད། ངས་འཇིག་རྟེན་གི་བྱ་བ་སྒྲུབ་ཀྱི་འདུག་དེ་མི་ཚད་ངས་སློབ་གྲྭ་འདི་ན་ཡིན་ན་ངས་ཆོས་ལུགས་སྦྱང་གི་མེད། ང་དཀར་པོ་ཞོ་གི་རྒྱགས་རྒྱབ་རྒྱུ་མེད། ང་གྲྭ་བ་ཟིག་ཡིན་ན་ལག་མགོ་རྐང་མགོ་འཇུ་དོ་མེད། ངས་སྦྱང་རྒྱུ་རྩིས་འཁོར་རིག་པ། བོད་ཡིག་རེད། བརྡ་འཕྲིན་ཅན་གསང་བའི་ཤིང་ཞིག་བ་ཟིན། འདི་ཆོས་ངན་འབྲེལ་བ་མེད་ཀ། རེད། ད་ངས་རང་གི་མི་རིགས་འདི་ཧན་ཟིག་ཐག་ན་ང་འདིའི་སྐོར་གི་མཁས་པ་ཟིག་སྐྱེས་སོང་ན་ཅི་མ་རུང་བསམ་ནས་བསམ་པ་ཡོད་གི། དེ་ང་དེ་འཇིག་རྟེན་གི་བསམ་པ་རེད་ཆི་བསམ། ང་སྐྱེ་བ་འདི་ངས་བོད་མི་རིགས་ཧན་ཟིག་མ་ཐུབ་ན་ང་སྐྱེ་བ་གཞུག་མ་ད་རུང་བོད་མི་ཟིག་གི་སྐྱེས་ན་ངས་བོད་མི་རིགས་འདི་ཡར་རྒྱས་གོང་འཕེལ་འགྱོ་རྒྱུ་འདི་ཧན་ཟིག་ཐག་ན་བསམ་ནི། དེའི་གཅིག་ཏུ་སྨོན་ལམ་དང་གསོལ་བ་བཏབ་ནི་རང་གི་གནས་སྐབས་ཀྱི་ལས་འདི་འབད་འབད་དོན་དོན་བྱས་ན་དེ་ཆོས་འགལ་འདུག་གི་སེམས་འགལ་འདུག་དེ་ནི་དྲི་བ་གཉིས་པ་མོ། དྲི་བ་གསུམ་པ་མོ་ཅི་ཟིག་རེད་ཟེར་ན། ཁྱེད་ཀྱི་འཇིག་རྟེན་ཆོས་ཐག་ཡོད་གི། ད་ཆ་གོང་མ་གི་ཟེར་ན་ཁྱོད་ཆོས་སྲིད་ཟུང་འབྲེལ་གྱི་ལམ་ཉམས་སུ་དེ་དེ་ནས་ཐང་དེའི་སྐབས་དེ། རྒྱལ་པོ་ཆི་རེད་ཟེར་ན་གྲྭ་བ། ཁྲིམས་དཔོན་ང་གྲྭ་བ། དམག་དཔོན་ང་གྲྭ་བ། འོན་ཀྱང་51ནས་500ཚུན་ཆད་གི་ཨ་ཆུའི་གྲྭ་བ་སུ་ཟིག་གི་དམག་དཔོན་ཡིན་འདུག་གི། ཨ་ཆུའི་གྲྭ་བ་སུ་ཟིག་གི་ཁྲིམས་དཔོན་ཡིན་འདུག་གི། ཨ་ཆུའི་གྲྭ་བ་གི་རྒྱལ་པོ་ཡིན་འདུག་ནི་ཁ་སང་དེ་ཨ་ཆུའི་རྒྱལ་པོ་ཟེར། ད་ཡིན་ད་གི་ཨ་ཆུའི་ཁྲིམས་ལུགས་སུས་གཏན་འཁེལ་གི། དགོན་པས་གཏན་འཁེལ་གི་ཡོད། ཁ་སང་དེ་རིང་གི་ཨ་ཆུའི་འདུ་ཤེས་འཛིན་སྟངས་འདི་མར་ལེ་རིང་ལུགས་མའོ་ཙེ་ཏུང་གི་ཏེང་ཞའོ་ཕིང་གི་རིགས་པའི་གཞུང་ལུགས་ལ་སོགས་པ་འདི་ནི་ཁྲིམས་ལུགས། ཨ་ཆུ་ནི་ཨ་ཆུ་ཁ་སང་སློབ་རྒྱུ་མར་ལེ་རིང་ལུགས་མའོ་ཙེ་ཏུང་དགོངས་པ། ཏེང་ཞའོ་ཕིང་གི་རིགས་པའི་གཞུང་ལུགས། ཅང་ཙེ་མིན་གི་གཞུང་བཤད་དེ་མོ་འདི་ཡིན། དེ་ནས་རྒྱ་ཆེ་ང་ཚོའི་རྒྱུ་ངན་ཆོས་རྟགས་ཡན་ཁན་དུ་ཡིན་རྒྱུ་གང་དུ་བཏང་ན་དེ་ཡིན་དགོས་མོ་གི་ཆོས་ལུགས་མ་རེད། ང་ཁྱོད་འདི་ར་ཆོས་ལུགས་དཀར་པོ་ལྔ་བོ་སྦྱང་གི་མེད་གི། དེ་ནས་ང་ཚོའི་འཇིག་རྟེན་པ་ལ་མཚོན་ན་འཇིག་རྟེན་སྒྲུབ་ཆོག་ཆོག་རང་། དེ་ཆོས་ལུགས་ཀྱི་ཆོས་ལུགས་ཐེ་ཚོམ། དེ་ཡང་ནི་དྲི་བ་གཅིག་དེ་ནས་ད་ཁྱེད་ཆོས་ལུགས་གཙང་མ་ཡེ་དགོས་གི། ཆོས་ལུགས་གཙང་མ་ཡེ་དགོས། ཆོས་ལུགས་གཙང་མ་ཡེ་དགོས་གི། ཆོས་ལུགས་གཙང་མ་སུས་ཡེ་དགོས་གི། སྒེར་དགོན་པ་གི་གྲྭ་བ་ཁུར་མོ་འགན་ཁུར་རེད། དེ་གཉིས་དེ་ནས་མི་ཁ་གི། ངོ་མ་ཅང་གི་ཆོས་དད་པ་ཡོད་ནི་ཆོས་ཁ་ཚ་ནི་ཟེར་ན་ཚང་མ་གི་ཆོས་རེད་ཟེར་ན་ཆོས་དང་མཐུན་ཞིང་འཇིག་རྟེན་ཡང་འཇིག་རྟེན་དང་ཡང་མི་འགལ་བའི་བྱ་བ་ལས་དགོས་པ་ད་ཆི་རེད་ཟེར་ན་ཆོས་ལུགས་གཙང་མ་ཡོང་ཐུབ་གི་ཟེར། དེ་གྲྭ་བ་ཁུར་མོ་འགན་ཁུར་ཟིག་མ་རེད། མེ་རུ་གི་ན་བཟའ་གྱོན་དོན་ནི་ཟིག་འགན་ཁུར་ཟིག་མ་རེད། མེ་རུ་ན་བཟའ་གྱོན་དོན་ནི་མྱི་རེད། ང་ཚོ་འདི་ན་ཞིག་ཏུ་མ་མྱི་རེད། དེ་ཁ་ཚོ་ཏིག་གསུམ་ཏིག་གསུམ་གི་དབང་དུ་གྱུར་དོན་ནི་ཏག་ཏག་རེད། དེ་ཡིན་ད་མི་འདྲ་གྲྭ་བ་ཅིག་ལས་དགོས་ཟིག་མ་རེད། དེ་གཞན་ཕན་གྱི་བསམ་པ་ཡོད་ན་གཞན་ནས་ཕན་ཐོགས་པ་བསམ་ན་དེ་གྲྭ་བ་ཁུར་མོ་སྒྲུབ་ཐུབ་ཀྱི་མ་རེད། སུ་གི་ཕན་ཐོགས་ནས་ཆོག་གི། དེ་ཡིན་ཙང་གི་ཡང་དེ་ཆོས་ཡང་མི་འགལ་ག་ད་འདི་ང་གི་བསམ་ཚུལ་རུང་རེད། མི་འགྲིག་ན་ཐང་ཅིག་རྒྱལ་མ་འདྲ། ད་ཆི་ཟིག་གོ་ནོར་གོ་ཁྱོད་ངི་ད་དེ་ལན་ཐང་མ་མང་ཟིག་ཡང་བཤད་མང་ཟིག་བཞག་ད་ཆོས་སྲིད་གཉིས་ཀའི་འབྲེལ་བ་དང་འགལ་བའི་སྟེང་ནས་ཟིག་གོ་ནོར་ར། ད་བོད་ཀྱི་དགོན་པའི་ཁྲོད་ན། ད་རིག་གནས་རྣམ་གྲངས་10ཐམ་པ་གི་སློབ་སྦྱོང་ཡོད་གི། དེའི་སློབ་སྦྱོང་དེ་ད་གཙོ་བོ་དགོན་པའི་ནང་ད་དཔེར་ན་ཆི་ཟིག་ཡིན་ན་གྲུབ་ནས་ཡོང་ནི་རེད་ཟེར་ན། འདིའི་རིག་གནས་རྣམ་གྲངས་དེ་མང་ཆེ་བ་ཟིག་ཆོས་སྲིད་ཟུང་འབྲེལ་གི་ད་ལམ་ལུགས་ཀྱི་འོག་ནས་དར་ནས་ཡོང་ནི་རེད། དེ་ཡོང་དུས་ན་ད་བར་ཟིག་ག་གོམས་གཤིས་ཟིག་ག་ཆི་ཟིག་འཇགས་སོང་ནི་རེད་ཟེར་ན། རིག་གནས་ཆི་ཟིག་ཆི་ཟིག་ཡིན་ན་ཁུར་གི་མགོ་ཁུངས་ད་ར་ཆོས་ལུགས་ཟིག་ག་ཅིག་གཏུག་མ་ཐུབ་དུས་དགེ་མཚན་མེད་པ་ལྟ་བུའི་འདུ་ཤེས་ཟིག་བོད་མིའི་རྣམ་ཤེས་ཀྱི་ནང་གྲུབ་སོང་ནི་རེད། དེ་གྲུབ་སོང་དུས་དེའི་ལྟ་བ་དེའི་འོག་ནས་རིག་གནས་དེ་བདེ་པོ་ཧ་ར་བཙན་པོ་ཡི་སི་ར་ཆོས་ལུགས་ག་མགོ་ཁུངས་འདྲ་གི་ནང་གཏུག་གི་གཏུག་གི་སི་ར་ཡོང་ནི་རེད། དེ་ཡོང་དུས་ན་ད་ཁ་སང་དེ་རིང་གི་བོད་ཀྱི་དགོན་པའི་ནང་གི་ད་རིག་གནས་སློབ་སྦྱོང་གི་རྣམ་པ་འདི་ཆགས་སོང་ནི་རེད། དེ་མ་གཏོགས་གཞི་རྩའི་ཆ་ནས་ད་ཆོས་ལུགས་རྣམ་དག་ཟིག་གནས་དགོས་ན་རིག་གནས་རྣམ་གྲངས་འདི་ཐམས་ཅད་པོ་ད་ཁ་བྲལ་ཐབས་མེད་པ་འདི་ངེས་པར་དུ་འཛིན་དགོས་རྒྱུ་ཨེ་རེད་ཟེར་ན་དེ་ཡིན་པའི་ངེས་པ་གཏན་ནས་མེད་གི། འདི་བོད་ཀྱི་ ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་ངེས་ཅན་ཟིག་གི་འོག་ནས་ད་ཆོས་ལུགས་དང་རིག་གནས་འདི་ཐམས་ཅད་པོ་ངོ་ཁ་འབྲལ་ཐབས་མེད་པ་ཟིག་ག་ལོག་སོང་ནི་རེད། ད་གཅིག་རེད། ད་གཉིས་ནས། ངས་འདི་ནས་ཆོས་དང་འཇིག་རྟེན་ཟེར་རྒྱུ་ནི་མ་གཞིའི་ཆ་ནས་ད་ཆོས་ཀྱི་ནང་བཤད་ཁྱེར་འོང་ན། ཕན་སེམས་ཆི་ཟིག་ཡིན་ན་ད་ཐམས་ཅད་པོ་དེ་དགེ་བ་རེད། ཐམས་ཅད་པོ་དེ་དགེ་བ་རེད་དེ། ཕན་སེམས་གང་ཞིག་འཆང་བས་ཆོས་འཇིག་རྟེན་གཉིས་ཀྱི་ནང་ནས་ཆོས་སྒྲུབ་ཀྱི་ཡོད་པའི་ངེས་པ་ཡང་ཡོད་ནི་མ་རེད། དོན་ངོ་བོའི་སྟེང་ནས་ཆོས་སྒྲུབ་དགོས་ན། ཆོས་ཟེར་རྒྱུ་ཆི་ཟིག་རེད། ཆོས་ཕུང་84000་གི་སྙིང་པོ་རྡོག་རྡོག་ཡིན་ཟེར་ར་རྡོག་སོང་ན། ད་ཞི་བའི་སྒོ་རྡོག་པོ་དེ་འཚོལ་དགོས་ནི་རེད། ཞི་བ་དེ་གང་གི་སྟེང་ནས་ཞི་དགོས་ན་སེམས་ཀྱི་སྟེང་ནས་ཞི་དགོས་ནི་རེད། ཞི་དགོས་རྒྱུ་དེ་ཆི་ཟིག་རེད་ཟེར་ན། མིའི་སེམས་ཁམས་ཀྱི་ཐོག་ལྷན་སྐྱེས་སུ་གྲུབ་སྡོད་པའི་ཆགས་པ་སྡང་བ་འོ་འདི་ཐམས་ཅད་པོ་དེ་ཞི་དགོས་ནི་རེད། འདི་ཞི་བའི་སྒོ་གཉིས་ཡོད་ནི་རེད་ཟེར་ན། གཉིས་གཏན་ནས་ཡོད་ནི་མ། གཅིག་མིན་ན་ཡོད་ནི་མ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཞི་སྒོ་གཉིས་པ་མེད་པ་དང་། ཞི་སྒོ་གཉིས་མེད་དུས་ན་ཞི་སྒོ་ཁེར་མ་བོ་ཆི་ཟིག་རེད་ཟེར་ན། ང་ཚོའི་ལྷན་སྐྱེས་ཀྱི་ང་བསམ་གྱི་ལྷན་སྐྱེས་ཀྱི་བདག་ཏུ་འཛིན་པའི་ལྟ་བ་འདི་ལྡོག་དགོས་ནི་རེད། འདི་ལྡོག་དགོས་སོང་དུས་གཞི་རྩའི་ཆ་ནས་ཆོས་སྲིད་གཉིས་ཀའི་བར་འདི་མོ་གི་འགལ་བའི་ཆ་ཟིག་ཡོད་གི་ཟེར། ད་གཞི་རྩའི་ཆ་ནས། དེ་མ་གཏོགས་ནང་པའི་ཆོས་ལུགས་ལ་དད་པ་ཡོད་མཁན་ཟེར་ན་འདྲ། མེད་མཁན་ཟེར་ན་འདྲ། རྦད་དེ་ཆོས་ལུགས་ལ་དད་པ་མེད་མཁན་ཟེར་ན་ཁིར་གི་རྒྱུ་འབྲས་བདེན་ཐང་རྡོག་རྫིས་མ་ཡེ་མི་ལ་ཕན་པ་སྒྲུབ་པ་དེ་ཆོས་ལུགས་ཀྱི་ངོས་ནས་དགེ་བ་རེད། དེ་ཕན་སེམས་རེད། དེ་ལ་འབྲས་བུ་ཡག་པ་འབྱུང་རྒྱུ་རེད། ནང་པ་སངས་རྒྱས་ཆོས་དེ་ནམ་ཡིན་ན་རྟེན་ཅིང་འབྲེལ་འབྱུང་གི་རིག་གནས་རེད། རྒྱུ་ཆི་ཟིག་བསྒྲུབས་ན་འབྲས་བུ་དེ་ཡོང་ནི་རེད། འོན་ཀྱང་ངས་འདི་ནས་ཆོས་ཡིན་འཇིག་རྟེན་མི་ཡོང་། འཇིག་རྟེན་གྱི་ཆོས་མི་ཡོང་ཟེར་རྒྱུ་དེ་བློ་གཅིག་སེམས་གཅིག་གི་ཆོས་རྣམ་དག་ཟིག་སྒྲུབ་མཁན་ཟིག་གི། ད་འཇིག་རྟེན་ན་འཇིག་རྟེན་གྱི་ལམ་ལུགས་ཀ་འཇུག་ན་དེ་ཟིག་གི་ཡོང་ནི་མ་རེད། རེད། ད་འདི་ངས་འདི་སྐད་ཆ་འདི་ལྷག་ན་ཞིབ་ཆ་ཟིག་ཡོད། ཞིབ་ཆ་ཆི་ཟིག་གི་ཡོད་ཟེར་ན། ད་ཁ་སང་དེ་རིང་གི་བོད་པའི་སྤྱི་ཚོགས་གནས་བབ་ཀྱི་ནང་ནས་ད་ཆོས་སྲིད་མཉམ་བསྲེས་གི་ད་ལམ་ལུགས་ཀྱི་ཐོག་ནས་འུ་ཚོའི་ཕམ་ཁ་ཟིག་མང་ང་ཟིག་ཡོང་ཟིག་ད་མ་འོངས་པ་ན་ཆོས་སྲིད་ཁ་ཁ་ཡེད་རྒྱུ་ཟིག་གི་ལྷག་པར་དུ་ཆོས་འཇིག་རྟེན་གང་གི་ས་ནས་དེ་ལས་ཀྱང་རིན་ཐང་ལྡན་པ་ཟིག་ཡོང་ནི་རེད། འདི་འུ་ཚོ་ཁ་སང་དེ་རིང་གི་བོད་ཀྱི་སྤྱི་ཚོགས་ཀྱི་ནང་ནས་བཤད་གོ་ནི་མ་གཏོགས། ཁ་སང་དེ་རིང་གི་བོད་ཀྱི་སྤྱི་ཚོགས་ཀྱི་ནང་མེད་ནི། ཡང་ཅིག་ཕྱི་རྒྱལ་དུ་དེ་ཚོ་གྲོགས་པོ་གཞན་གྱི་དམིགས་བསལ་གྱི་གནས་ཚུལ་གྱི་འོག་གི་དེ་ཚོ་ཡང་བརྒྱ་ཆ་100་ང་སྐད་ཆ་འདིའི་འོག་ནས་བཤད་གི་མེད། བོད་རང་གི་མིག་སྔའི་གནས་ཚུལ་གྱི་འོག་ནས་བལྟས་ན། ད་ཆོས་སྲིད་ཀྱི་གནས་ཚུལ་འདྲ་འདྲ་བོ་དེ་ངེས་པར་དུ་ཁ་ཁ་ཟིག་འཇོག་དགོས་ཀྱི། ཨོ་ད་ལམ་ལུགས་ཟིག་དེ་མོ་ཟིག་གི་སུ་བསམ་པའི་ནང་རྨང་གཞི་འདང་དགོས་གི། ད་སྔོན་ཆད་རྒྱལ་པོ་གྲྭ་བ་རེད། དམག་དཔོན་གྲྭ་བ་རེད། ཁ་སང་དེ་རིང་དམག་དཔོན་གྲྭ་བ་མ་རེད། རྒྱལ་པོ་གྲྭ་བ་མ་རེད་ཟེར་ཆོས་བཤད་གི་ཡོད་གི་ཟེར། དེ་ལྟ་བུ་ཟིག་གི་ནང་དྲི་བ་དེ་ཟིག་གི་གཞན་པ་ཟིག་ཤོར་སོང་ནི་རེད། སྔོན་ཆད་རྒྱལ་པོ་གྲྭ་བ་ཡིན། དམག་དཔོན་གྲྭ་བ་ཡིན་ནོ་བག་ཆགས་དེ་ད་རུང་གི་སུ་སེམས་ནང་ན་ཡོད་ནི་རེད། གོ་སྐབས་བཟོ་ན་ད་རུང་འདུག་ནི་རེད་ཟེར། བག་ཆགས་དེ་མ་ལྡོག་ན། དཔེ་འཇོག་ཁ་ཡིན་ན། གི་ནི་སློབ་གྲོགས་ཐམས་ཅད་ཀྱི་ཕལ་ཆེར་རིག་གོ་རྒྱུ་རེད། རྒྱ་གི་མཁས་ཡིད་ཆེས་གི་མེ་དང་འཁྱག་རོམ་གི་ནང་ཆི་ཟིག་བཤད་གི་ཡོད་གི་ཟེར་ན། ཁོ་རྒྱ་གི་གོང་མའི་ཕོ་བྲང་ཟིག་གི་ནང་ཡུལ་སྐོར་ར་ལྟ་གི་སོང་ནི་ཡིན། གོང་མའི་ཕོ་བྲང་གི་ཡུལ་སྐོར་ར་ལྟ་གི་སོང་ནི་ཡིན་འདྲ། ཡུལ་སྐོར་ར་ཐམས་ཅད་པོ་དེ་གོང་མའི་གོ་ས་གི་ཐོག་བསྡད་ནས་གོང་མའི་གོན་པ་གོན་ནི་རང་ཧ་ཅང་སྤྲོ་ཉམས་ཆེན་པོའི་ངང་ནས་བསྡད་བསྡད་ཡོད་གི། ཁོས་འདི་ནས་རྩིབ་ནས་འདི་རིང་འདང་ཟིག་བརྒྱབ་བསྡད་ནི་ད། ཨོ། ད་འདི་ཡོང་ནས་ཡུལ་སྐོར་འདི་ཐམས་ཅད་པོ་གོང་མ་འདུག་རྒྱུའི་གོ་སྐབས་མེད་ནི་མིན། འདི་ཚོ་ཆ་ཚང་འདུག་བསམ་གི་ཡོད་གི། འདུག་བསམ་གི་ཡོད་དུས་གོང་མ་ཟེར་རྒྱུ་ཅི་ན་མགོ་ཐོག་ན་ཁྲིམས་མེད་ནི་མྱི་ཟིག་རེད། མགོ་ཐོག་ན་ཁྲིམས་མེད་ནི་མྱི་ཟིག་བཤད་བསམ་གི་འདུག་ན་འདི་འདྲ་ཡི་སྤྱི་མི་ཟིག་ག་དམངས་གཙོ་ར་འདྲ་མཉམ་ཡོང་རྒྱུའི་གཞི་རྩའི་ཆ་རྐྱེན་མེད་གི་བསམ་པའི་ནང་། ཨོ་དེ་དེ་ནང་བཞིན་གི་སྔོན་ཆད་འདི་ཡིན་ནོ་གི་གོམས་གཤིས་ར་བག་ཆགས་ར་ལྟ་བ་འདི་ཐམས་ཅད་པོ་གི་སུ་བསམ་པའི་ནང་ཡོད་དུས། འདིའི་བསམ་པ་ལྟ་བ་ར་བསམ་བློ་འདི་གི་སུ་སྐྱོན་བརྗོད་ཡིན་ནོ་བསམ་པའི་ནང་ནས་དག་སེལ་མ་ཡེད་ཟིག་གི། འདིའི་བསམ་བློ་འདི་དུས་དང་དུས་སུ་ཡང་ཆག་སྒོ་འདྲ་མི་འདྲ་མི་ལྷུང་བའི་ངེས་པ་གཏན་ནས་མེད་གི། དེ་མེད་ནི་གི་འཇིག་རྟེན་གི་གཏམ་དཔེ་ཟིག་ཁྱི་མ་འོངས་གོང་གི་ཁྱི་རོག་ཟེར་གི་འདུག་རྒྱུ་འདིའི་ཐོག་ནས་ད་མ་འོངས་པ་ན་དངོས་གནས་དྲང་གནས་གི་ད་བོད་ཟེར་གི་འདུག་རྒྱུ་ཁ་སང་དེ་རིང་ཕྱོགས་གང་ཐད་ནས་ཧ་ཅང་གི་ཉམས་པའི་ཧ་ཅང་གི་སྐྱོ་བའི་དུས་རབས་ཟིག་འདི་མོ་ཟིག་ཐུག་སོང་དུས། ད་མ་འོངས་པ་ན་ཕྱོགས་གང་ཐད་ནས་གི་སུ་གྲ་སྒྲིག་རྒྱག་དགོས་གི་ཟེར། ད་ཡག་པ་ཟིག་ཡོང་རྒྱུའི་ཕྱོགས། ཡང་འདི་ཆབ་སྲིད་ཀྱི་ནང་དོན་འདྲ་གཞན་པ་མེད་གོ། དེ་ཡིན་ན་ཆི་ཟིག་རེད་ཟེར་ན། ཆོས་ལུགས་ཆོས་ལུགས་ཀྱི་ས་ནས་རིག་གནས་ཡག་པ་ཟིག་རྐང་ཚུགས་པ་ཟིག་ཡོང་རྒྱུ། འཇིག་རྟེན་པའི་ཆོས་ལུགས་ཀྱི་དད་མོས་ཡི་ཆོས་ལུགས་ཀྱི་བླང་བྱ་བླངས་ན་ཕུན་སུམ་ཚོགས་པ་རེད། ང་དགའ་བསུ་ཡིན། རྗེས་སུ་ཡི་རང་ཡིན་ཟེར། འོན་ཀྱང་ཆོས་ལུགས་ཆོས་ལུགས་ཀྱི་ས་ནས་ཕུན་སུམ་ཚོགས་པ་ཟིག་ཡོང་རྒྱུ་བོ་ད། ཆོས་ལུགས་ཀྱི་རྩོམ་རིག་གི་ཆ་ནས་ན་ཆི་ཟིག་གི་ཆ་ནས་ཡིན་ན་རང་གི་བཀག་སྡོམ་བྱེད་མི་ཉན་ས་ཟིག་གི་ནང་བཀག་སྡོམ་ཡིན་རྒྱུ་གི་མ་བསྡད་ན་དེ་ཡག་གི་ཟེར། ད་ཅིག་དགོས་མི་དགོས་ཟིག་གི་ནང་རྒྱུག་གི་འདུག་འཇོག་དུས་དེ་དངོས་པོའི་གནས་ཚུལ་དེ་མངོན་སུམ་རེད། ད་དེ་ཡང་བསྙོན་རྒྱུ་མེད་གི་ཟེར། ད་འཇིག་རྟེན་པ་གི་ཆོས་ལུགས་ཀྱི་ནང་གི་སོ་ཡིན་ཟིག་གི་ཐེ་གཏོགས་ཟེར་གི་འདུག་རྒྱུ་ཆོས་དེའི་དྲི་བ་འདི་ཆི་ཟིག་རེད་ཟེར་ན། དཔེ་འཇོག་པ་ཡིན་ན་དཔེ་ཆུང་ས་ཟིག་བཞག་ན། གི་སོ་ཨ་མདོ་གི་དགོན་པ་ཁག་གི་ནང་ཡིན་ན། ཅིག་དགོན་པའི་དོན་དག་ཟིག་གི་སྡེ་བའི་དོན་དག་ཟིག་ནི། དགོན་པའི་ནང་དོན་དག་ཟིག་གི་སྡེ་བའི་རྒད་པོ་ཆོ་ཡོང་བ་ཐག་གཅོད་གོ་ནི་ནི། ད་གནས་ཚུལ་དེ་རྒྱུན་ལྡན་རེད། ཇོ་བོ་རྗེ་གི་ཆི་གསུངས་ཟིག་ན། དཔལ་ནཱ་ལེནྡྲའི་ནང་ལུགས་སྲོལ་ཟིག་ཆི་ཟིག་ཡོད་ཟེར་ན། དགོན་པའི་ནང་དེ་ང་གནས་ཚུལ་ཟིག་བུད་བཅག་དུས་སྡེ་སྣོད་གསུམ་གི་རིགས་པའི་གཞུང་ལུགས་ཀྱི་སྟེང་ནས་གཏན་འབེབས་ཡིན་ན་འདི་འགྲིག་གི་ན་མི་འགྲིག་གི། འདི་འགྲིག་གི་ན་མི་འགྲིག་གི་ཟེར་ན་ཐག་གཅོད་ཡོད་རྒྱུ་དེ་གོམས་གཤིས་ཡོད། ད་བོད་ཀྱི་དགོན་པའི་ནང་ཆི་ཟིག་དོན་དག་ཟིག་བཅག་དུས་དགོན་པ་ཆ་ཚང་དེ་རེད་ཟེར་ནི་མིན་ཟེར། ང་མཐོང་ཐོས་དོགས་གསུམ་གི་ནང་ནས་ང་དཔེ་འཇོག་དགོས་ན་དཔེ་མང་འཇོག་རྒྱུ་རེད། ད་དུས་ཚོད་གི་མེད། དོན་དག་ཟིག་བཅག་དུས་སངས་རྒྱས་ཆོས་ལུགས་རང་གི་སྡེ་སྣོད་གསུམ་གི་རིགས་པའི་གཞུང་ལུགས་ཀྱི་སྟེང་ནས་འགྲིག་གི་འདི་འགྲིག་གི་མི་འགྲིག་གི་ཐག་གཅོད་ཡོད་རྒྱུ་མེད་གི། ཨོ་ད་སྡེ་དཔོན་བོས་ཡོད་ད། བ་གི་བློན་པོ་བོས་ཡོད་ད། ད་ཁྱོད་ཟེར་ར་ཟེར། ད་ཧ་ར་བཤད་ས་ར་བཤད་ཧ་ར་བཤད་རྒྱུ་འདི་ཆི་ཟིག་ཡིན་ཟེར་ན། ད་རྙོག་བྱེད་དགོས་ནོ་གནས་ཚུལ་གཅིག་རེད་ཟེར། རྙོག་བྱེད་དགོས་ནོ་གནས་ཚུལ་གཅིག་རེད་ཟེར། དཔེ་འཇོག་པ་ཡིན་ན་ད་སློབ་གྲྭའི་སློབ་གསོ་ཐམས་ཅད་ནང་འདིའི་ནང་གི་སློབ་གསོ་རེད། གཞན་པའི་ནང་གི་སློབ་གསོ་འཇོག་གོ། དེ་ཕྱོགས་སོང་ན་འདིའི་ནང་གི་སློབ་གྲོགས་འདི་ན་ཡོད་ནི་ཐམས་ཅད་པོ་དེ་མྱི་མི་འདྲ་རེ་རེ་བསམ་བློ་མི་འདྲ་རེ་རེ་འདི་ཐམས་ཅད་ལ་བསམ་བློ་མི་འདྲ་རེ་རེ་100་ཐམ་པ་ཡོད་སྲིད་གི་རེད། འདིའི་ནང་ནས་མ་འོངས་པ་ན་སྙིང་ཁོང་རུས་སྟེང་ནས་འཇིག་རྟེན་གྱི་འཁོར་བ་སྐྱོ་ཤས་ར་ངེས་འབྱུང་སྐྱེས་ནི་ཆོས་ལུགས་ཀྱི་ནང་སེམས་ཀྱི་ཞི་བ་གི་བདེ་སྐྱིད་འཚོལ་མཁན་ཡང་ཡོང་མི་སྲིད་པ་མ་རེད། ད་ཏན་ཏན་ཡོང་སྲིད་གི་རེད། འོན་ཀྱང་གཞི་རྩའི་ཆ་ནས་བལྟས་དུས་ཁ་སང་དེ་རིང་འདིའི་སློབ་གྲྭའི་ནང་ཆ་ཚང་གི་རྒྱུ་ཆ་ནི་འགྲོ་ཆི་ཟིག་སྒྲུབ་དགོས་ནི་ཟེར་ན། མ་འོངས་པ་ན་སྤྱི་ཚོགས་ཀྱི་སྟེང་ང་སོང་ནས་ཁ་སང་དེ་རིང་གི་འཛམ་བུ་གླིང་གི་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ནས་འགྲན་རྩོད་ཡེད་རྒྱུ་རེད། སྤྱི་ཚོགས་ཀྱི་ནང་ནས་རང་རང་ཡར་རྒྱས་གཏང་རྒྱུ་འདི་ཐུན་མོང་གི་དམིགས་ཡུལ་ཡིན་གྱི་རེད་བསམ་གི། ཐུན་མོང་གི་དམིགས་ཡུལ་ཡིན་དུས་ན་ད་གྲྭ་བ་ཟིག་གིས་ཆི་ཟིག་ཡེད་དགོས་ནི་རེད་ཟེར་ན། འཇིག་རྟེན་པའི་ཕུན་ཚོགས་བློས་བཏང་ཡེད་རྒྱུ་དེ་ཁུར་གི་གཞི་རྩའི་བླང་བྱ་རེད། འཇིག་རྟེན་པའི་ཕུན་ཚོགས་བློས་བཏང་ཡེ་འཇིག་རྟེན་པ་སོང་འགྲན་རྩོད་ཡེད་ཟེར་དུས་ན་སློབ་གྲྭ་འདིའི་ནང་གི་སློབ་གསོའི་ཁ་ཕྱོགས་ནས་འགྲོ་བ་དེ་ཆི་ཟིག་རེད་ཟེར་ན། ཁོ་འཇིག་རྟེན་པའི་ནང་གི་འགྲན་རྩོད་ཟིག་ཡིན་ནི་ཡིན་མཁན་ཟིག་ཡིན་དུས་ད་མི་ཚེ་འདི་ཤིང་བཟོ་ཡག་པ་ཟིག་ཡིན་ན་བསམ་ན་ཤིང་བཟོ་གི་ལག་རྩལ་བསླབ་ན་ཅིག་ཅིག་ཡག་ནི་རེད་ཟེར། ད་ལྟ་གཞི་རྩའི་ཆོས་ཉིད་ཟིག་འདི་ཟིག་རེད། ད་མ་གཏོགས་ད་འཇིག་རྟེན་པ་ཟིག་འདུག་རྒྱུ་འབྲས་སྣོག་ག་ཞོག་ཁྱོས་ད་ཆི་ཟིག་ཡིན་ན་ཡེ་ཞོག་མྱི་གསོད་ད་ཞོག་རྐུ་འཕྲོག་ག་ཞོག་འདྲ་མི་འདྲ་དེ་ནི་གཏན་ནས་བཤད་གི་མེད། མྱི་ཡ་རབས་སྤྱོད་བཟང་ཟེར་རྒྱུ་ར་ཕན་སེམས་ཟེར་རྒྱུ་དེ་ཆོས་ལུགས་དད་པ་ཡེད་མེད་འགྲོ་བ་མིའི་རིགས་ཐུན་མོང་གི་བླང་བྱ་ཟིག་ཡིན་ཀྱང་འོན་ཀྱང་ཆོས་དང་འཇིག་རྟེན་གི་བར་ད་དེ་མོ་གི་དོན་དག་ཟིག་ཡོད་གི་ཟེར། ད་དེ་མོ་ཟིག་རེད། ད་དེ་ལན་ན་མ་སོང་ན་དགོངས་པ་མི་ཚོམ། འཇིག་རྟེན་པ་དང་ཆོས་པ་གཉིས་ཀྱི་ལམ་སྲོལ་དང་མི་གཅིག་པ་རིགས་ཡོད་རྒྱུ་དང་། ངས་དེ་ནི་ངས་རང་རང་འདང་རྒྱག་སྟངས་ལ་སོ་སོ་ནས་ད་ཡོད་དང་དེ་གནད་འགག་ཅིག་ཡོད་དགོས། འདི་གནད་འགག་འདི་དག་ཆི་རེད་ཟེར་ན། འཇིག་རྟེན་པ་དང་ཆོས་པ་གཉིས་ཀྱི་ནང་སོང་བ་ཟིག་རྒྱུ་མེད་དང་། ཡང་མིན་ན་འཇིག་རྟེན་པ་དང་ཆོས་པ་གཉིས་ཀྱི་སྤྱི་ཚོགས་དེ་གི་ལམ་སྲོལ་འདི་དག་ཨ་ཆ་དེ་ཕྱི་ཐོག་ནས་ཤེས་དགོས་ཀྱི་འདུག་ཆོས་དེ་ན་ཆོས་འདི་ཐོག་ལ་བསམ་ཚུལ་ཅིག་འདུག་ངས་དེ་བལྟས་ན་ལམ་སྲོལ་རིག་གནས་འདི་དག་འོ་གི་ཆེས་ཐུན་མོང་མ་ཡིན་པའི་རིག་གནས་ཟིག་རེད། འོ་གི་ཆེས་ཐུན་མོང་མ་ཡིན་པའི་འགག་རྡོ་ཟིག་རེད་འདུག་ཁྱོད་འདི་ལྟ་ཚུལ་ཅིག་ཡོད། ད་བླ་སྤྲུལ་གི་གནད་དོན་འདི་ཆི་ཟིག་རེད་ཟེར་ན། བོད་གི་ཆོས་ལུགས་ཀྱི་གནད་དོན་གི་ནང་ནས་དོན་དག་གཙོ་བོ་ཟིག་རེད། གཙོ་བོ་ཟིག་ཡིན་པར་མ་ཟད་འཛམ་བུ་གླིང་གི་ནང་བའི་ཆོས་ལུགས་ཀྱི་ནང་ནས་བོད་བརྒྱུད་ནང་བསྟན་ཁེར་བོའི་ཐོག་ཡོད་རྒྱུའི་ཐུན་མོང་མ་ཡིན་པའི་རིག་གནས་སྣང་ཚུལ་ཟིག་ཡང་རེད། ད་རིག་གནས་སྣང་ཚུལ་འདི་ཡིན་དུས་ན། ད་ང་ནང་པ་སངས་རྒྱས་པའི་ཆོས་ལུགས་པ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དེ་ཡིན་དུས་བོད་ཀྱི་བླ་སྤྲུལ་གྱི་ནང་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཕྱིར་ར་ཕེབས་ན་ཡང་ཁོ་བསྟན་པ་དང་འགྲོ་བའི་ཆེད་དུ་སྐྱེ་བ་ལེན་མཁན་འདི་དག་ཐམས་ཅད་པོ་དེ་ངས་ཁས་ལེན། ཁས་ལེན་ད་འོན་ཀྱང་ཆུང་དུས་ཟིག་ནས་ངོས་འཛིན་ཡེད་དགོས་ནོ་ལམ་ལུགས་འདི་རྒྱུན་སྐྱོང་ཡེད་དགོས་གི་ན་མི་དགོས་གི། དེ་ཆོས་ལུགས་པ་རང་ཉིད་རང་ངོས་ནས་མཚོན་ན་ཧ་ཅང་གི་བསམ་གཞིག་བཏང་བཞིན་པའི་སྒང་ཡིན། སྤྲུལ་སྐུ་མེད་གི་ཟེར་གི་མེད། སྐྱེས་བུ་དམ་པ་སྐྱེ་རྒྱུ་མེད་གི་ཟེར་གི་མེད། ང་ཆོས་ལུགས་པ་ཟིག་ནས་ངོས་སྐྱེ་རྒྱུ་ཡོད་པ་ཁས་ལེན། འོན་ཀྱང་ཞ་ཡི་ཆུང་ཆུང་ཟིག་ཡིན་དུས་ནས་ངོས་འཛིན་ཡེད་རྒྱུའི་ལམ་ལུགས་འདི་དག་ད་ཆོས་ལུགས་རང་གི་ངོས་ནས་མཚོན་སོང་ན་ཧ་ཅང་གི་འདང་རྒྱག་དགོས་ནི་གནད་དོན་ཟིག་རེད། གལ་ཏེ་འདིའི་ལམ་ལུགས་འདི་མེད་སོང་ན་ཆོས་ལུགས་ཀྱི་ནང་སྐྱེས་བུ་དམ་པ་སྐྱེ་རྒྱུའི་གོ་སྐབས་བཏགས་བཞག་ནི་རེད་གཏན་ནས་མ་རེད། རྒྱ་གར་ལྟ་བུ་ཟིག་ག་ཆ་འཇོག་ན་མགོན་པོ་ཀླུ་སྒྲུབ་ལྟ་བུ་རྒྱན་དྲུག་མཆོག་གཉིས་ལྟ་བུ་ཆོས་ལུགས་ཀྱི་ཁྲོད་ནས་ད་ཆོས་ལུགས་རང་གི་ནང་ནས་ད་སྐྱེས་བུ་དམ་པ་མང་ང་ཟིག་ཕེབས་ནོ་འདི་ཐམས་ཅད་པོ་བླ་སྤྲུལ་ངོས་འཛིན་གྱི་ལམ་ལུགས་ཀྱི་ཁྲོད་ནས་ཡོང་ནི་མ་རེད། བོད་རང་ལ་མཚོན་ན་འཇམ་མགོན་བླ་མ་ཙོང་ཁ་པ་དེ་ནང་བཞིན་གྱི་ད་ས་སྐྱ་པཎྜི་ཏ་ལ་སོགས་པ་གྲུབ་མཐའ་རིས་མེད་ཀྱི་ཁྲོད་ནས་སྐྱེས་བུ་དམ་པ་མང་ང་ཟིག་བླ་སྤྲུལ་ངོས་འཛིན་གྱི་ལམ་ལུགས་ཀྱི་ཁྲོད་ནས་ཡོང་ནི་མ་རེད། ཁོ་རང་ཚོའི་སྟེང་དོན་ངོ་བོའི་ཐོག་གི་མི་ཚེའི་བླང་བྱ་གི་ཐོག་ཆོས་ལུགས་རང་གི་ཐོག་ནས་ནང་གི་རྟོགས་པ་ཕྱིའི་ཡོན་ཏན་གང་གི་ཆ་ནས་ཡང་ཚད་ངེས་ཅན་ཟིག་ག་ཐོན་སོང་ནས་དུས་རབས་ཕྱི་མ་ཕྱི་མའི་བསམ་པའི་ནང་མི་བརྗེད་ནས་འདི་མོ་སྐྱེས་བུ་དམ་པ་ཆགས་སོང་ནི་རེད། ད་ཞ་ཡི་ཆུང་ཆུང་ཟིག་ཆུང་ཆུང་ཟིག་འདིར་ཡར་འཇོག་རྒྱུ་འདི་ཡག་པ་ཟིག་བུད་ཡོང་ན་དེ་དགོན་པ་ལྷ་སྡེ་ཐམས་ཅད་ལ་ཡག་པ་ཟིག་ཐོན་ཡོང་གི། ཡག་པ་ཟིག་མ་འོང་དུས་དགོན་པ་རུ་ཐམས་ཅད་ལ་ཚར་འཇོག་གི། དེའི་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་འདི་རྒྱ་ཁུ་བོ་ནི་ཟིག་རེད་གི། ཡག་པ་ཟིག་རྒྱ་ཟིག་བརྐུས་བཞག་ན་ཡ་ཡག་པ་ཟིག་བུད་ཡོང་ན་བུད་ཡོང་ནི། མ་འོང་ན་མ་འོང་ནི། འདི་ནི་ཟིག་ཡིན་དུས་ན་འདི་ཙི་གེ་ཙི་གེ་ཟིག་བསམ་བློ་མ་བཏང་ནས་ཆ་ནི་མ་འོངས་པ་ན་ངེས་པར་དུ་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་འདི་ཆོས་ལུགས་རང་གི་ནང་ནས་ད་བོད་ཀྱི་ར་ཆེན་པོ་ཆོས་ལུགས་ཀྱི་མིག་རྒྱང་རིང་ནས་སྐྱེས་བུ་དམ་པ་ཆེན་པོ་མང་ང་གི་ད་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་འདི་རྒྱུན་སྐྱོང་ཡེད་དགོས་གི་ན་མི་དགོས་གི་འདི་ཐོག་ལྟ་ཚུལ་མང་ང་འདོན་དགོས་གི། ད་ཕལ་ཆེར་ལམ་ལུགས་འདི་ཐོག་ཅིག་མི་དགོས་ཀྱི་འགྱུར་བ་ཟིག་འགྱོ་རྒྱུ་རེད་བསམ་གི་ཟིག་ངོ་། འདི་ཆི་ཟིག་ག་བསམ་ནས་ཡིན་ཟེར་ན་འདི་ཆོས་ལུགས་རང་ཉིད་མཚོན་ན་འོ་ཆོས་ལུགས་རང་གི་འཕེལ་རྒྱས་གི་ཁ་ཕྱོགས་དང་མཐུན་པ་ཟིག་མ་རེད། འདིའི་ཕན་ཕྱོགས་ར་གནོད་ཕྱོགས་གཉིས་ཀྱི་ནང་ནས་བསམ་བློ་བཏང་བ་ཟིག་གི་ལམ་ལུགས་འདི་ཙིག་ཟིག་གནོད་ཕྱོགས་ཤུགས་ཆེ་གི་ཟིག་འོ་ད། སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་མེད་ན་ཡང་ཆོས་ལུགས་ཀྱི་ཁྲོད་ནས་སྐྱེས་བུ་དམ་པ་མང་ཡོང་གི། ལྷག་པར་དུ་འདུལ་བའི་གཞུང་ལུགས་ཀྱི་སྟེང་ནས་འདང་བརྒྱབ་སོང་ཙིག་གི་ཞ་ཡི་ཆུང་ཆུང་ཟིག་ལ་ད་འཇོག་ན་ལྷ་བ་རྒན་པ་གི་ཕྱག་འཚལ་རྒྱུ་འདི་སངས་རྒྱས་ཀྱི་འདུལ་བ་དང་ཁྱོན་ནས་མི་འགྲིག་ནི་ཟིག་རེད། འདི་ཙིག་གེ་ཟིག་གོང་མ་ཡར་འཇོག་གོ་ནས་ལམ་ལུགས་འདི་མོ་ཟིག་གྲུབ་དགོས། ལྷག་པར་དུ་སྤྲུལ་སྐུ་ངོས་འཛིན་གྱི་ལམ་ལུགས་འདི་ཆི་ཟིག་གྲུབ་ཆེ་རོགས་ནི་ཟེར་ན་ལོ་རྒྱུས་ཀྱི་རྒྱབ་ལྗོངས་ཙིག་གེ་ཟིག་རྙོག་དྲ་རྙོག་འཛིང་ཅན་ཟིག་རེད། ཆོས་ལུགས་གཅིག་པོ་མ་ཡིན་པ་ཆབ་སྲིད་དང་མང་ཟིག་དང་འབྲེལ་བ་ཡོད་དུས་ད་མ་འོངས་པ་ན་ལམ་ལུགས་འདི་ཕལ་ཆེར་ཙིག་གེ་ཟིག་རྒྱུན་འཁྱོངས་མེད་རྒྱུ་ཕྱོགས་འགྱོ་རྒྱུ་རེད་བསམ་རྒྱུ་ང་འདི་མོ་གི་ལྟ་ཚུལ་ཡོད། འདི་ཡིན། ཞོགས་དུང་གི་བསམ་བློ་ལ་ལྟ་ཚུལ་ག་འདྲ་ཡོད། དོན་ངོ་མའི་བོད་འདི་བསམ་པའི་དཔལ་ཡོན་གྱི་ཐོག་ནས་འཛམ་གླིང་གི་ཡང་རྩེ་ཡིན་ཞེས་སྐད་ཆ་འདི་ལ་ཁྱེད་རང་འཐད་དམ། ད་ཞོགས་དུང་གི་བསམ་བློ་འདི་ལ་ལྟ་ཚུལ་ག་འདྲ་ཡོད་ཟེར་ནོ་དེའི་ཐོག་ནས་ཕམ་གི་དྲི་བ་ཁུར་ཟིག་ད་རུང་ང་བསམ་པའི་ནང་མ་འགྲིག་ད། འཇིག་རྟེན་ཡར་རྒྱས་འགྱོ་དགོས་ན་ཆོས་ལུགས་མེད་པར་གཏང་དགོས་ནི་རེད་ཟེར་རྒྱུ་ད་དེ། སུ་དང་གང་གིས་ཡིན་ན་ཟེར་དགོས་ནི་ཟིག་ཡོད་ནི་མ་རེད་བསམ་གི་ང་། ང་དེ་མོ་ཟིག་གི་དྲི་བ་ཡིན་ད་ཟེར། འཇིག་རྟེན་ཡར་རྒྱས་འགྱོ་དགོས་ན་འཇིག་རྟེན་པ་རང་གི་ རང་གི་ཡར་རྒྱས་ལ་ལྟོས་བླང་རྒྱུ་ཟེར་ར་དོར་རྒྱུ་ཟེར་དེ་100%ཡོད་ནི་རེད། འོན་ཀྱང་འཇིག་རྟེན་ཡར་རྒྱས་གཏོང་ན་བོད་ཀྱི་ཆོས་ལུགས་མེད་པར་བཏང་འཇོག་དགོས་ཟེར་ན་མྱི་གཅིག་གིས་བཤད་ཀི་ར་ཡོད་ནི་མ་རེད་ར། དེ་བཤད་ན་དེ་ཡང་དོན་དང་མི་འཚམ་པ་རིག་གནས་གསར་བརྗེ་ཆེན་པོའི་ལྟ་ཚུལ་དེ་རེད། ཆོས་ལུགས་ལོ་ངོ་2500ལྷག་ཟིག་ག་གནས་ཟིག་དག་གནས་ནས་རིན་ཐང་